ཁུར་ཕོངས་པའི་དུས་བཟང་འདི། ཐུབ་ཕྱིར་འབྲི་ཡང་ཉན་པའི་ནམ་ཟླ་འདི། ཁྱེད་ཀྱི་དགོངས་གྲོས་དོན་གྲུབ་འཁོར་བའི་དུས། ཞེས་པའི་སྐད་རྒྱ་ནས་ཐུགས་རྗེ་ཆེ་ཞུ་བ་མ་ཟད། མ་འོངས་པར་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་བའི་རེ་སྐུལ་དང་ལེན་ཞུ་རྒྱུ་ཡིན་པ། ཕྱི་ལོ་2020ལོ་ནས་ཕུལ་བ་ཡིན། གི་ཉིན་མོ་དཔལ་ལྡན་ས་སྐྱའི་ཁྲི་འཛིན་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་ཀྱིས་འཚམས་འདྲི་བྲིས། དེ་རིང་བོད་རྒྱལ་ལོ་2147རབ་བྱུང་17པའི་ལྕགས་བྱི་ལོའི་རེས་གཟའ་པ་སངས་བོད་ཟླ་8པའི་ཚེས་1དང་ཕྱི་ཟླ་9པའི་ཚེས་18ཉིན་མོ། རྡོ་རྗེ་རྣམས་ཀྱི་མེ་ཏོག་གུང་ལ་ཕུབ་པའི་ལྷ་སྐལ། འདི་ཕྱིར་ཚེ་རབས་ཐམས་ཅད་ཀྱི་སྐྱབས་གནས་དམ་པ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ་གཉིས་ལྡན་འགྲོ་བའི་མགོན་པོ། འཕགས་མཆོག་སྤྱན་རས་གཟིགས་དང་རྗེ་བཙུན་འཇམ་དཔལ་དབྱངས། སློབ་དཔོན་རིན་པོ་ཆེ་གུ་རུ་པདྨ་སམ་བྷ་ཝ་ཅན་གྱི་རྣམ་པར་རོལ་བ། བཀའ་རྒྱ་སེམས་ཅན་རྣམས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དོན་གྱི་སླད་དུ་མཚན་ཡོངས་སུ་སྨོས་ན། མཁན་རིན་བསྟན་པའི་མངའ་བདག་ངག་དབང་ཀུན་དགའ་ཐེག་ཆེན་སྤངས་པ་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་དཔལ་བཟང་པོ་མཆོག་དགུང་གྲངས་76ཧྲིལ་པོ་བཞེས་པའི་བཀྲ་ཤིས་རྫོགས་ལྡན་གསར་པའི་ཉིན་མོ་འདིར། ངས་དཔལ་ལྡན་ས་སྐྱ་པའི་གཞིས་བྱེས་གཉིས་དང་ཁྱད་པར་དུ་དཔལ་ལྡན་ས་སྐྱ་པའི་ལྷ་སྡེ་དང་མི་སྡེ་ཡོངས་ཀྱི་མགྲིན་ཚབ་ཞུས་ཏེ། སྒོས་སུ་གུས་པ་ཆེན་པོས་མི་ཕྱེད་པའི་དད་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་མི་འགྱུར་རྡོ་རྗེའི་རང་ཁམས་སུ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ཡོངས་སུ་འགྲུབ་པའི་བཀྲ་ཤིས་གྲངས་མེད་ཞུ་རྒྱུ་དང་། མགོན་པོ་མཆོག་ནས་རང་ཅག་རྣམས་ལ་དུས་སུ་གསལ་བྱེད་ཀྱི་བཀའ་སློབ་གསུང་གི་བདུད་རྩི་དུས་རྒྱུན་དུ་སྩལ་གནང་ཡོང་བའི་གསོལ་འདེབས་སྙིང་དབུས་ནས་ཞུ་རྒྱུ་ཡིན། དེ་རིང་རང་ལུགས་དཔལ་ལྡན་ས་སྐྱ་རྗེས་སུ་སློབ་པའི་གཞིས་བྱེས་གཉིས་ཀྱི་རྒྱ་བལ་འབྲུག་གསུམ་ལྷོ་དང་ལ་དྭགས་སོགས་སུ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ཉིན་མོ་སྲུང་བརྩི་རྒྱས་བསྡུས་སྣ་ཚོགས་ཀྱི་ལམ་ནས་དགའ་སྟོན་ཞུ་བཞིན་པར། ངས་དཔལ་ལྡན་ས་སྐྱ་པ་ལྷ་མི་ཡོངས་ཀྱི་ཚབ་བྱས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྤྱིར་བཏང་འཁྲུངས་སྐར་སྲུང་བརྩི་ཞེས་པ་དེ་ཡང་མཉམ་འཛོམས་དང་དགའ་སྟོན་ཉིན་མོ་ཞལ་ལག་རྒྱས་སྤྲོས་ལྟ་བུ་གཙོ་བོ་མིན་པ། གལ་ཆེ་ཤོས་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ནམ་རྒྱུན་ཡ་རབས་སྤྱོད་བཟང་དང་ཕྱག་འབུལ་དགོས་ཚུལ་ཡང་ཡང་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་ནས། ལག་བསྟར་བྱ་རྒྱུ་དང་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས་ཚང་མས་རྒྱུན་དུ་རྡོག་རྩ་ཆིག་སྒྲིལ་དང་དམ་ཚིག་གཙང་མ་དང་འཆམ་མཐུན་གྱི་ཐུན་མོང་གི་ནུས་པ་ཤུགས་ཀྱིས་སྒྲིལ་དགོས་པའི་དུས་ལ་ཤར་ཡོད་པས། དགྲ་ཆོས་སྐྱོང་དང་ངོ་རྒོལ་རྒྱག་འདོད་ཀྱི་སྤྲེལ་ལད་འཁྲབ་པ་ལྟ་བུ་མིན་པར། བོད་མིའི་མགོ་ནག་ཡོངས་ཀྱི་ཆིག་སྒྲིལ་གྱི་ནུས་པ་གཅིག་དང་། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ལྟ་གྲུབ་གཅིག་ཆོལ་གསུམ་མི་རིགས་གཅིག་གི་འདུ་བ་མངོན་དུ་གསལ་བའི་ཐོག་ནས། མི་རེ་ངོ་རེ་ངོས་ནས་སྤྱི་དོན་འགན་ཁུར་དང་སྒེར་དོན་ཐོག་ནས་ས་གནས་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ལེན་དང་། བོད་མིའི་ཡ་རབས་སྤྱོད་བཟང་གི་རྣམ་པ་མངོན་པར་གསལ་བ་བཞིན་དུ་ཚོད་ལྟ་དང་བོད་མིའི་རྩ་དོན་ལ་སེམས་ཁུར་གནང་དགོས་ངེས་རེད་ལ། གནང་རོགས་གནང་ཞེས་འབོད་སྐུལ་ཡང་ཞུ་རྒྱུ་ཡིན། བོད་སྤྱི་ཡི་ནང་པའི་བསྟན་པ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ཁ་སོ་བསྟན་པ་དར་ཞིང་རྒྱས་པ་དང་། ལྷག་པར་དུ་ཡང་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེའི་སྐུ་ལ་བརྟེན་པའི་ནི་ང་ཚོ་བྱ་བ་ལམ་འགྲོ་ཡོང་བ་དང་། མཁན་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེའི་རྗེས་སུ་ནིའུ་ཡོག་དང་ནིའུ་ཇར་སིའི་ས་སྐྱ་སེ་ཆེན་ཚོགས་པའི་ཚོགས་གཙོ་མཆོག་གིས་བཀའ་16པའི་རྒྱུན་ལས་རྣམས་ཀྱིས་འདས་ཟིན་པའི་ལོ་རྒྱུས་རིང་ལ་ལས་གཞི་དང་མ་འོངས་པའི་ལས་འཆར་སྐོར་ལ་གསུང་བཤད་གནང་རྒྱུ་ཡིན། དེ་རིང་ནི་འགྲོ་བ་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ། དེ་སྲིད་སངས་རྒྱས་ཀུན་གྱི་ཆོས་རྫས་གནས་གསུམ་གྱི་ཡོན་ཏན་གཅིག་ཏུ་འདུས་པའི་བདག་ཉིད། ཞབས་དྲུང་ཀུན་ལེགས་མགོན་པོ་དཔལ་ལྡན་ས་སྐྱ་གོང་མ་ཐུགས་རྗེ་ཆོས་ཀྱི་རྒྱལ་པོ་མཆོག་མི་གཙོ་དམ་པ་ཆོས་ཀྱི་སེང་གེ་ཡབ་རྗེ། བརྩེ་གདུང་ཡིད་ལ་བརྩེ་དང་འགྲོ་བའི་དོན་དུ། སྐུ་བལྟམས་པའི་དུས་ཆེན་ཁྱད་པར་ཅན་འདི་ལ། གུས་པས་ཐོག་མར་ནིའུ་ཡོག་དང་ནིའུ་ཇར་སི། རྩེ་གཅིག་ཐུབ་པའི་ངོ་ཚབ་ཞུས་ཏེ། དགའ་དད་སྤྲོ་གསུམ་གྱི་སྒོ་ནས་གུས་ཕྱག་འབུམ་སྡེ་གི་ལག་གཉིས་ཐལ་མོ་གཉིས་ཀ་བཞག་སྟེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ཁོ་རང་འདྲ་བ་ཅིག་ནི་དངོས་གནས་དྲང་གནས་ཀྱི་ཕྱག་ལས་དཔེ་མ་སྲིད་བྲེལ་བ་ཆེན་པོ་ཡོད་རེད། ཡིན་ན་ཡང་དེ་ནས་ཁོ་རང་གིས་དེ་རིང་གི་དུས་ཆེན་ཁྱད་པར་ཅན་འདི་ལ་གལ་ཆེན་དོན་ཆེན་བརྩིས་ནས་ཕེབས་གནང་བ་དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཚོ་ས་སྐྱ་པའི་གི་ཆོས་བརྒྱུད་ཀླུ་སྟོད་སྨད་གཉིས་དེ། ང་རང་ཚོ་ཆོས་བརྒྱུད་ཀྱི་ཁོངས་སུ་གཏོགས་པའི་དེ་ནས་ལུང་ཚན་དེ་ཚང་མ་ཆོས་བརྒྱུད་ཡིན་མཁན་དེ་ཀླུ་སྟོད་སྨད་གཉིས་དེ་ཆགས་བསྡད་ཡོད་རེད། དེ་བཞིན་དེ་ང་རང་ཚོ་དམིགས་བསལ་བྱས་ནས་ད་དེ་རིང་སྐུ་མགྲོན་དེ་ཀླུ་སྟོད་སྨད་གཉིས་ཀྱི་ཚོགས་གཙོ་རྣམ་པ་གཉིས་གདན་འདྲེན་ཞུས་ཡོད་རེད། དེ་ཁོང་རྣམ་པ་གཉིས་ལ་ཕྱག་ལས་མང་པོ་རེད། དེ་ཕྱག་ལས་ལ་དེ་ཡོད་ལ་བྲིས་ལ། མི་ཆུང་ཆེ་ལ་ཤི་བའི་ཤོག་ཙམ་ལ་སུན་པ་ནང་བཞིན་གྱི་དང་སྐྱིད་པ་སྐྱིད་པ་བྱོས་ཡོད་ལ་དེ་ནས་ཀྱི་རེད་འདུག་དེ་ཡང་གཟའ་སྐར་ཧ་ཅང་ཆེ་ཆུང་གི། དེ་ནས་སྐུ་འཁྲུངས་པའི་གི་སྤྱིར་བཏང་གི་གོང་མ་རིན་པོ་ཆེ་སྐུ་བལྟམས་པ་དང་དེ་ནས་སྐུ་འཁྲུངས་ནས་ལ་རྒྱུན་རིང་པོ་ཅིག་ལ་སངས་རྒྱས་ཀྱི་ད་ཕྱིན་གསུང་མཁན་དེ་ནས་ཀྱི་ཞུས་འདུག་དེ་མ་ཚད་དེ་ནས་གཟིམ་ཆུང་ལ་རྒྱ་སྐད་ཡང་ཡང་མཁས་པ་དང་། དེ་ནས་འབྲུག་རྒྱལ་ཡུམ་གོང་མ་སྐུ་ཕྲེང་བྱུང་བ་དང་། དེ་ནས་ཡང་ལུང་པ་ལ་ཆར་གྱི་དུས་སུ་འབབ་པ་དང་ལོ་ཕྱུགས་སྟོབས་དང་ལྡན་པ་ལ་སོགས་པའི་སྟོབས་དང་རྟེན་འབྲེལ་དཔེ་མ་སྲིད་མང་པོ་ཞིག་འགྲིག་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་ཉི་མ་གོང་མ་ངོས་ཀྱི་ཆོས་ཟེར་བ་དེ་འདྲ་ཅིག་རེད་འདུག་མ་ཚད་དེའི་སྐབས་སུ་དགེ་སློང་དྲུག་བརྒྱད་དེ་འདྲའི་སྐབས་རེ་གོང་མ་རིན་པོ་ཆེ་གིས་ང་ཚོ་ད་ཞེ་ས་མ་བྱས་ན་སྐུ་ཕྱི་ཟེར་ནས་རྒྱ་ལ་དེ་དགེ་སློང་སྔ་མ་དང་ལེན་ཡོད་མ་རེད། ཡིན་ན་ཡང་། ཐོག་མར་དེ་ལ་བོད་མི་ཡོངས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་ད་ལྟ་ང་ཚོ། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལྷན་རྒྱས་གཉིས་ཀྱིས་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་རེས་དེ་གར་ཕེབས་པའི་གི་ད་ད་ལྟ་ས་སྐྱ་བརྩེ་ཆེན་ཚོགས་པ་གི་ད་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་དང་། ཨ་ནི་གཞན་ཡང་ཚོགས་པ་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་དེ་དང་ཆབས་ཅིག་སྐུ་མགྲོན་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ད་རིང་ངེད་ཀྱི་ད་ས་གནས་ནིའུ་ཡོག་དང་ནིའུ་ཇར་སི། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་དང་ཨ་ནི་མི་མང་ཐུན་མོང་ཚང་མའི་ཚབ་ཞུས་བྱས་ཨ་ནི་ད་རིང་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་ད་རྡོ་རྗེ་འཆང་རིན་པོ་ཆེ་མཆོག་གི་ད་དགུང་གྲངས་76ལ་ཕེབས་པའི་གི་ཨ་ནི་དགའ་སྟོན་རྟེན་འབྲེལ་ལ་ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དགའ་སྟོན་ཉིན་མོ་དེ་ལ་ཕེབས་པའི་སྐུ་མགྲོན་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་དང་། དེ་ག་ནང་བཞིན་གྱི་གློ་སྟོད་སྨད་ཀྱི་ཚོགས་གཙོ་རྣམ་པ། དེ་ག་ནང་བཞིན་གྱི་ཨ་ནི་གོ་སྒྲིག་ཚོགས་ཆུང་རྣམ་པ་ཚང་མ་ལ་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལ་ཕེབས་པ་དང་། ཨ་ནི་དེ་དང་མཉམ་དུ་ལ་དུས་དང་རྣམ་པ་ཀུན་ཏུ་ཨ་ཁུ་བཀྲ་རྒྱལ་ནང་མི་གིས་དེ་ནས་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་བརྩེ་ཆེན་ཚོགས་པ་ཚོགས་མི་ཡིན་པ་དང་། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ཅིག་རྒྱུན་ལས་ལས་ལྷག་ཚེ་ཨ་ནི་ཅིག་རྒྱབ་སྐྱོར་གནང་ཡ་དང་མཐུན་རྐྱེན་སྒྲུབ་ཡ་དང་། དེ་ཚོ་ལ་དེ་ནི་ང་རང་ཚོ་བརྩེ་ཆེན་ཚོགས་པའི་སྐབས་16པའི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། འཕྲིན་ལས་རྒྱ་མཚོ་ནང་མི་ནས་དེ་ནི་ད་རིང་འདི་ཞལ་ལག་དང་དེ་འདྲའི་གི་ཆེད་དུ་ལ་སྒོར་མོ་505ཅིག་ཞལ་འདེབས་གནང་སོང་། དེ་ལ་ཐུགས་རྗེ་ཆེ། ངག་དབང་དར་རྒྱས་ནང་མི་ནས་308། དེ་ང་རང་ཡིན། དེ་ནས་དེ་ཡང་ང་གི་ཨུ་བར་བཏང་གི་ཡོད་དུས་ཨུ་བར་གི་ཊིབ་བསགས་བསྡད་པའི་གི་པེ་ཤ་དེ་རེད། ཨ་ནི་ཁོ་རང་ཚོ་གི་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་ང་རང་ལ་སྤྲད་ཡོང་དུས་ག་ནས་ཨ་ནི་ང་རང་གི་དེ་ཡང་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་དྲིན་ཅན་རྩ་བའི་བླ་མ་གི་འཁྲུངས་སྐར་ལ་མཆོད་པ་ལ་ཕུལ་སོང་ན། ཨ་ནི་ཁོ་རང་ཚོ་ལ་མ་འོངས་པ་སྐྱེ་བ་ཅིག་ལེན་སྲིད་པ་ཡིན་དུས་ག་ནས་དེ་ལ་དེ་ནི་ནང་པ་སངས་རྒྱས་པའི་སྐྱེ་བ་ལེན་པ་དང་། དེ་ཡང་བོད་མི་གི་རྒྱབ་སྐྱོར་བྱེད་མཁན་སྐྱེ་བ་ལེན་པ་དང་། ཆོས་སྒོ་ལ་ཞུགས་ཡ་དང་མཐར་ཐུག་སངས་རྒྱས་ཐོབ་ཡ་གི་སྨོན་ལམ་དེ་འདྲས་ཅིག་བཏབ་ནས་དམིགས་ཡུལ་དེ་འདྲས་ཅིག་ཡིན། དེའི་སྒང་དེ་ལ་གདོང་དྲག་ང་དཔའ་དབྱངས་ནས་སྒོར་མོ་100ཅིག་གནང་བཞག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཚོགས་གཙོ་ངག་དབང་བསྟན་རྡོར་ནང་མི་ནས་སྒོར་མོ་50ཅིག་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བསྐྱར་དུ་དེ་རིང་འདི་ལ་ང་རང་ཚོ་སྐུའི་འཁྲུངས་སྐར་ལ་ནི་ཅིག་སྤུ་གུ་ཆུང་ཆུང་བྱིས་པའི་གི་ཅིག་དངོས་གནས་དྲང་གནས་ཀྱི་སེམས་དཀར་བ་དང་དང་བ་གི་བརྩེ་བ་ཐོག་ནས་ཅིག་མཆོད་པའི་གི་ད་ལྟ་འཁྲུངས་སྐར་གྱི་བསྟོད་དབྱངས་ཀྱི་གཞས་བཏང་བ་དེ་ལ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལ་དེ་ནི་མ་ཚད་པའི་ཕ་མ་ཚོ་གི་རྒྱབ་སྐྱོར་གནང་བ་དང་། དེ་ག་ནང་བཞིན་གྱི་ཟློས་གར་རྒན་ལགས་ཀྱིས་དེ་ལྟར་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལ་རྒྱབ་སྐྱོར་གནང་གི་ཡོད་རེད། དེ་ལ་དེ་ནི་ང་རང་ཚོ་སྐབས་16པའི་རྒྱུན་ལས་ཐུན་མོང་གི་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ཡིན་ཙང་ཐུགས་རྗེ་ཆེ། ཨོ་དགོངས་དག་མཁན་པོ་པད་མ་ལགས་དང་། ཨ་ནི་ཀུན་དགའ་ལགས་ཁྱེད་རྣམ་པ་གཉིས་ལ་དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་དངོས་གནས་བྱས་ན་མགོ་ནས་ཞུ་དགོས་ཡ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་ཅིག་ད་ཁ་ལོ་བ་ཡིན་དུས་ག་ནས་ཀླད་པ་དེ་འཁྲུག་བསྡད་དུས་ག་ནས་དངོས་གནས་དྲང་གནས་ཀྱི་སེམས་པ་དེ་བརྟན་པོ་འདྲ་ཅིག་མི་འདུག་དེ་ག་ལ་དེ་ནི་ཨ་རི་གི་མི་མང་གིས་ཅིག་ད་ང་ཚོ་ནང་ཆོས་བྱེད་མཁན་ཅིག་དང་ཆོས་ལ་དོ་སྣང་སྤྲད་མཁན་ཅིག་ཡིན་ལབ་ཀྱི་ཡོད་རེད་དེ། འགྲོ་གིན་འགྲོ་གིན་ལ་དངོས་གནས་དྲང་གནས་ཀྱི་སེམས་པ་བརྗེད་འགྲོ་ཡ་དང་། དངོས་གནས་དྲང་གནས་ཀྱི་ཅིག་དེ་དཔེ་མ་སྲིད་པའི་ཅིག་བློ་འཚབ་ཆེན་པོ་ཅིག་དང་། དངོས་གནས་དྲང་གནས་ཀྱི་ད་དེ་ཚོ་ལ་དངོས་གནས་དོ་སྣང་བྱེད་དགོས་ཡ་ཅིག་རེད་དེ་འདུག་དེ་ཡིན་དུས་མཁན་པོ་པད་མ་ལགས་ལ་དགོངས་དག་ཐུགས་བདེན་ཞུ་བ་ཐོག་ནས་ཨ་ནི་སོར་ཆུ་ཐལ་མོ་སྙིང་གར་སྦྱར་ཏེ་ཐུགས་རྗེ་ཆེ་ཞུ་ཡ་ཡིན།